ཨའི། ཨོ་ལགས་སོ། ད་ཅིག་མི་འགྱུར་བའི་ཁམས་ཀྱི་རིན་པོ་ཆེ་སྨན་རི། ད་དེའི་ནང་ནས་མཆོག་གི་ནོར་བུ་རིང་བསྲེལ་དེ་རྟེན་འབྲེལ་གྱི་ཚུལ་དུ་ཅིག་མར་ཀློག་བཞག་གི། མཆོག་གི་ནོར་བུ་རིང་བསྲེལ། རྒྱ་སྐད་ལ་舍利子། ད་འདི་ལ་ཏིང་ཡིན་ས་མ་རེད། འདི་ཕལ་ཆེར་དབྱིན་ཇིའི་སྐད་ཡིན་ས་རེད། ས་རི་ར་ཟེར་མི་དེ། དབྱིན་ཇི་ཡིན་ན་ཁོ་རང་གི་སྐད་དེ་ཡིན་ན་ང་ཚོ་རིང་བསྲེལ་གྱི་མིང་ལ་ཤ་རི་རམ་ཟེར་མི་རྒྱུ་ཡོད། འོ་ད་དེའི་དོན་དེ་རེད་ཟེར་གི། ས་རི་ར། འདི་ནི་ནོར་བུའི་ནང་གི་ནོར་བུ་སྟེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་རང་རྒྱལ་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་ལ་སོགས་པའི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་གདུང་ལས་འབྱུང་བ། ཆེ་ཆུང་ཕལ་ཆེར་ཡུངས་དཀར་གྱི་འབྲུ་ཙམ་དང་། ཆེ་བ་འགའ་ཞིག་སྲན་མ་ཙམ་པ་སོགས་ཅི་ཡང་འབྱུང་ཞིང་། དབྱིབས་ནི་ཕལ་ཆེ་བ་རིལ་བུ་དང་། འགའ་ཞིག་ལ་ངེས་མེད་སྣ་ཚོགས་འབྱུང་བ་དང་། ཁ་དོག་མང་ཆེ་བ་དཀར་པོ་དང་། འགའ་ཞིག་སྔོ་སྐྱ། འགའ་ཞིག་འཇའ་རིས་ཅན་སོགས་འབྱུང་བ། དཔེ་མཚོན་གྱི་པར་རིས་དང་པོ་ལྟ་བུ། འགའ་ཞིག་མཆོད་ཅིང་གསོལ་བ་བཏབ་པ་དང་། བཙོག་གྲིབ་སོགས་མ་ཕོག་ན་འཕེལ་ནས་གཅིག་ལས་མང་པོ་འཕེལ་བ་སོགས་ངོ་མཚར་བའི་མཚན་རྟགས་དང་ལྡན་པ་ཞིག་གོ། འདི་འཕེལ་གདུང་ཟེར་མི་དེ། ད་ལྟ་རིང་བསྲེལ་དེ་ལ་ཁྱད་པར་ཏོག་ཙམ་ཡོད་ཟེར་ད་ག་འདྲ་གསུངས་འདུག་འཕེལ་གདུང་ཟེར་མི་དེ་དེ་ནི་གཅིག་ལས་མང་ངམ་འཕེལ་ཡོང་རྒྱུ་ཡོད་མི་དེ་དེ་ནི་འཕེལ་གདུང་རེད་ཟེར་ག་འདྲ་གསུངས་འདུག་འདི་ངོ་མཚར་ཆེ་བ་ཅིག་རེད། དང་པོ་དེ་སྐུ་གདུང་ལས་རིང་བསྲེལ་ཟེར་མི་དེ་འབྱུང་རྒྱུ་དེ་ངོ་མཚར་རེད་ལ། དེ་ནི་ད་འདི་གཅིག་ལས་མང་བ་འཕེལ་རྒྱུ་དེ་དེ་ལས་ཀྱང་ངོ་མཚར་ཅིག་རེད། འདི་ཚོ་དེ་ནི་འཕེལ་བའི་གི་རྒྱུ་མཚན་ཅི་ཡིན། དང་པོ་དེ་ནི་སྐུ་གདུང་ལས་རིང་བསྲེལ་འབྱུང་བའི་རྒྱུ་མཚན་ཅི་ཡིན། འདི་ཚོ་ང་ཚོ་ཤེས་ལྡན་སྐལ་ལྡན་བྱས་ནས་འགྲེལ་བཤད་རྒྱག་ཤེས་པ་ཡོང་གི་མི་འདུག་འདི་ལ་འབྱུང་བའི་རྒྱུ་མཚན་དང་གང་ནས་བྱུང་བ། གྲུབ་ཆ་གང་ཞིག་ཡིན་མིན་སོགས་ཀྱི་རྒྱས་བཤད་བྱེད་པ་ནི་བདག་ཅག་སོ་སོའི་སྐྱེ་བོ་རྣམས་ཀྱི་སྤྱོད་ཡུལ་མ་ཡིན་ཞིང་། བྱེད་པའི་དགོས་པ་ཡང་མེད་པས་ངོ་བོ་འཕྲོས་པ་ཙམ་གྱིས་རུང་ངོ་། ད་གཅིག་ན་དེ་ནི་མ་ཤེས་ཡོད་རེད། གཉིས་ན་དེ་དེ་འདྲ་འགྲེལ་བཤད་དགོས་པ་མི་འདུག་དེའི་སྔོན་ནས་ང་ཚོ་དེ་སློབ་གྲྭ་ནང་ལ་དེ་འདྲ་ཅའོ་ཧྲུའུ་ཅིག་རྒྱ་ནག་གི་དགེ་རྒན་ཡང་ཕྱིན་ཡོང་དེ་འདྲ་ཅིག་གི་སྦྱང་བརྩོན་གནང་དུས། རིང་བསྲེལ་ཟེར་མི་དེ་དེ་བསྟན་བྱས་ཟེར་རེད། སོང་སོང་ཟེར། དེ་ནས་སློབ་མ་དེ་ཚོ་གིས་རྒན་ལགས་དེ་འདྲ་རེད་པས་ཟེར་དུས། དེ་ཁོ་རང་གི་རེད་ཟེར་དུས་ཡིན་གྱི་མ་ནི་དེ་སྦྱང་བརྩོན་བྱས་ཏེ་ཁོང་ཡོད་ཀྱི་རེད་པ། དེ་ལ་དེ་ཡིན་ན་ང་ཚོ་གང་ཟག་གཅིག་ཁྱེད་འདི་དེ་འདྲ་དགོས་མི་འདུག་རུང་། དེ་ནས་བསྟན་བྱས་ཟེར་ན་དེ་ཚང་མ་ལ་རིང་བསྲེལ་འབྱུང་རེད་པ། དེ་ཡིན་བསམ་བསམ་ཅིག་ཁྱོད་ནི་ཁོ་རང་གི་གྲུབ་ཆ་གི་རྒྱུ་ཆ་དེ་ཚོ་འདྲ་པོ་བལྟས་ན་འོང་མི་འདུག་མཚན་ཉིད་འདྲ་མི་འདུག་དེ་འདྲ་རེད། དྲི་མེད་བཤེས་སྤྲིང་ལས། དེ་བཞིན་གཤེགས་པའི་རིང་བསྲེལ་རྣམ་པ་ལྔ་དང་། དེའི་ནང་ནས་ཀྱང་ཉུངས་འབྲུ་ལྟ་བུའི་རིང་བསྲེལ་རྣམས་ཡིན་ལ། དེ་ནི་མིའི་བསོད་ནམས་འབའ་ཞིག་ལས། ལྷ་སོགས་ཀྱིས་ཐོབ་པར་མི་ནུས་ཏེ། དེ་བཞིན་གཤེགས་པའི་ཆོས་ཀྱི་བསྟན་པ་དང་དེའི་གདུལ་བྱ་ཤས་ཆེ་བ་ནི་འཛམ་བུ་གླིང་ཁོ་ནར་ཡོད་པའི་ཕྱིར་རོ། དེའི་འཛམ་བུ་གླིང་དེ་དེ་ནི་ད་འདི་ང་ཚོ་དེ་རྐྱང་རྐྱང་ལ་གོ་དགོས་གི། ད་རྒྱ་གར་རྒྱ་ནག་བོད་གསུམ། དེ་ནི་ད་རྒྱལ་ཕྲན་ཐམས་ཅད་དང་བཅས་པ་དེ་འདྲ་ཅིག་དེ་བྱེད་དུས་ད་ལྟ་ཨེ་ཤེ་ཡ་གླིང་ཡིན་རེད་མ་གཏོགས་མ་འདུས་པའི་མཚན་ཉིད་རེད། དེ་ངས་དེ་དེ་ཉིད་ཁྱེད་རྣམ་པ་ལ་ཞུས་ཡོད་ས་རེད། འདི་འཛམ་བུ་གླིང་ཟེར་མི་དེ་ད་ཡ་གླིང་དེ་མ་གཏོགས་དེ་ནི་དེ་ཕྱོགས་ཆ་ཚང་དེ་འཛམ་བུ་གླིང་རེད་མི་འདུག་ཟེར། དེ་སྔ་མ་ང་ཚོ་དེ་ཐ་སྙད་དེ་ད་དེ་ནི་དེ་དུས་ཡོད་མི་གི་ད་ སངས་རྒྱས་ཀྱི་གདུལ་བྱའི་ཞིང་ཡིན་ན་འདྲ། དེ་ནང་བཞིན་གྱི་དེ་ནས་ད་དེ་དུས་ཀྱི་མི་ད་འགྲོ་ཐུབ་པའི་གི་ཚད་གཞི་དེ་ཚོ་ཡིན་ན་འདྲ། དེ་ནས་ཧ་ལམ་དེ་རེད་ས་ཅིག་རེད་མི་ཚེ་དེ་ནས་ད་ཨ་མི་རི་ཀ་དེ་ཚོ་ལ་དེ་ནས་ང་ཚོའི་མི་དེ་ཚོ་སྤྱིར་བཏང་སླེབས་ཐུབ་ས་མ་རེད། ཞེས་སྔོན་གྱི་སློབ་དཔོན་རྣམས་ཀྱིས་གསུངས་པའི་ཡང་དག་པའི་ཚད་མའོ་ཞེས་སོ། འདི་མཆོག་གི་ནོར་བུ་ཡིན་པའི་རྒྱུ་མཚན་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་མི་ཡི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ནི་དེ་བཞིན་གཤེགས་པའི་རིང་བསྲེལ་ལས་འབྱུང་སྟེ། དམ་པའི་ཆོས་ནམ་ནུབ་ཀྱི་བར་དུ་ཡུལ་དེའི་གདུལ་བྱ་སྐྱོང་ལ། དམ་པའི་ཆོས་ནམ་ནུབ་པར་གྱུར་པའི་དུས་ཀྱི་ཚེ། རིང་བསྲེལ་རྣམས་རྒྱ་མཚོ་ཆེན་པོའི་ནང་དུ་ནོར་བུའི་གཟུགས་སུ་འགྱུར་རོ། དཔེར་ན་ལོ་1000་ལོན་པའི་ཆབ་རོམ། རིན་པོ་ཆེ་སྤུག་ཏུ་གྱུར་པ་བཞིན་ནོ་ཞེས་སོ། འདི་ཉིད་ལྷོ་ཕྱོགས་འཛམ་བུ་གླིང་སྟེ་འུ་ཅག་ཁ་བ་ཅན་དང་རྒྱ་གར་རྒྱ་ནག་སོགས་སངས་རྒྱས་ཀྱི་གདུལ་བྱའི་ཞིང་རྣམས་མ་གཏོགས་མཐའ་འཁོབ་ཀྱི་ཡུལ་རྣམས་སུ་མི་འབྱུང་ཞིང་། ས་རྡོ་དང་རི་བྲག་སོགས་རང་བྱུང་ཁམས་ཀྱི་དངོས་པོ་གཞན་གང་ཞིག་ལས་ཀྱང་འབྱུང་བར་མི་འགྱུར་བས། ཆེས་བླ་ན་མེད་པའི་རིན་པོ་ཆེའོ། མིང་གི་རྣམ་གྲངས་ལ་ཤ་རི་རམ་དང་འཕེལ་གདུང་བཅས་སོ། ཕན་ཡོན་ནི་སྨན་མིང་རྒྱ་མཚོ་ལས། རྒྱལ་བའི་རིང་བསྲེལ་ནོར་བུའི་མཆོག་དགོས་འདོད་ཐམས་ཅད་འབྱུང་བར་བྱེད། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། དེ་བཞིན་རྣལ་འབྱོར་ལྡན་པའི་གདུང་། མཆོད་ཅིང་ལུས་ལ་བཅངས་པ་ཡིས། གདོན་ཀུན་ཕྱོགས་སུ་ཉེ་མི་ནུས། ཞེས་དང་། དྲི་མེད་ཤེལ་སྒང་ལས། རྒྱལ་དང་ཉན་རང་བྱང་སེམས་རྣལ་འབྱོར་གདུང་། རིང་བསྲེལ་ཆོས་འཆང་བསྟན་པའི་གདོན་སྲུང་ཞིང་། སྒྲིབ་སྦྱོང་ནད་སེལ་སྐྱེ་བ་དྲན་པ་ཡིས། ལྷ་ལས་ལྷག་པའི་དལ་འབྱོར་གཙང་ཕྲན་ཐོབ། ཅེས་གསུངས་པ་བཅས་ཀྱིས་གསལ། འོ་ད་དེ་རིང་བསྲེལ་དེ། དེ་མཆོག་གི་ནོར་བུ་ཡིན་ཟེར། རིན་པོ་ཆེ་གཞན་དག་དེ་སོགས་ཀྱི་གྲས་ལ་མ་བརྩིས་པ་ཁོ་རང་ཡར་རྩེ་གྲས་ཀྱི་གྲས་ལ་ཡར་ཕུད་བཞག་པ་ད་དེ་འདྲ་ཅིག་མཚན་ཉིད་ཟེར་གི་མ་ནི། དེ་འདྲ་ཅིག་བྱས་དུས་མཆོག་གི་ནོར་བུ་ཡིན། དེ་མིན་ཐམས་ཅད་དེ་ནི་རིན་པོ་ཆེ་ཕལ་པ་ཡིན་ཟེར། ཕལ་པ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན་ད་ད་ལྟ་འཇིག་རྟེན་ས་རྡོ་འདི་སོགས་ཀྱི་ནང་ལ་ཡོད་བསྡད་པ། དེ་དཔལ་འབྱོར་གྱི་ད་རྒྱུ་ཆ་དེ་འདྲ་ཡིན་བསྡད་པ་དེ་འདྲ་ཡིན་ཟེར། ད་ད་རེས་དེ་དེ་ནི་ཁོ་རང་དེ་འདྲ་སངས་རྒྱས་བྱང་སེམས་དང་དེ་ནི་དེ་ནང་བཞིན་གྱི་གང་ཟག་སྐྱེས་ཆེན་དམ་པ་དེ་རྣམ་པ་གི་སྐུ་གདུང་ལས་བྱུང་བ་མ་ཡིན་ན། དེ་ནི་ད་ག་ས་དེ་ནི་ས་རྡོ་ལས་འབྱུང་བ་དེ་འདྲ་མི་ཡོང་། དེ་ནི་ད་ང་ཚོ་ཆུ་ཚན་རིང་བསྲེལ་ཟེར་མི་འདྲ་ཅིག་དེ་འདྲ་ཡོད་པ་དེ་ཚོ། ད་ཡང་ང་ཚོ་ས་གི་ཝང་དང་ཆུ་གི་ཝང་ཟེར་ལས་དེ་ནང་བཞིན་གྱི་ཁོ་རང་འདྲ་པོ་ཡོད་པས་ད་ག་ས་ག་མིང་བཏགས་རྒྱག་པ་རེད། དེ་ནི་རིང་བསྲེལ་གྱི་བྱིན་རླབས་དེ་དེ་འདྲ་ཡོད་པ་རེད་མི་འདུག་དེ་བྱས་ཡོང་དུས་དེ་ནི་འདི་གི་ཁྲིམས་དཔོན་དེ་ད་ག་རེ་རེད། དེ་ནི་ས་ཚད་བསྡུར་རྒྱུ་དེ་ཚོ་ག་འདྲས་འདུག་དེ་ཚོ་ལ་སོགས་པ་གི་དེ་ནི་ཞིབ་ཅིང་ཕྲ་བ། གཅིག་ནས་དྲི་མ་ཤེས་པ། གཉིས་ནས་དྲི་མ་དགོས་པ། དེ་འདྲ་རེད་ཤག་ཟེར། ད་དེང་སང་རྡོ་རྗེ་ཕ་ལམ་དེ་ཡང་རྟེན་འབྲེལ་ཚར་ཅིག་ཞུ། རྡོ་རྗེ་ཕ་ལམ། 金刚石། 钻石། ད་འདིའི་ནང་ལོགས་ལ་དེ་འདྲ་བྱས་ཡོད། རྒྱ་ཡིག་གི་མིང་དེ་金刚石 ཟེར་མི་དེ་ད་ལྟ་ང་ཚོ་སྔ་མ་ཡིན་ན་ད་ཀྲུང་གོ་གི་དཔེ་ཆ་རྙིང་པ་དང་དེ་ནས་དེ་ང་ཚོ་ད་ཨ་རིའི 本草纲目 དང་སོགས་ལ་སོགས་པ་དེ་ནས་ཀྲུང་ཡིག་གི་མིང་དང་དེ་འདྲ་ལ་སོགས་པ་རེད་འདུག 金刚石། ད་ནི་ཆོས་ལུགས་ཀྱི་རྒྱ་ཡིག་གི་དཔེ་ཆ་དེ་ཚོ་ནང་ལོགས་ལ་ད་རྡོ་རྗེ་དེ་ང་ཚོའི་རྡོ་རྗེ་དེ་金刚 ཟེར་ནས་དེ་འདྲ་བསྒྱུར་ཏེ་བྱས་འདུག་མིང་དེ་དེ་འདྲ་ཅིག་བཏགས་བཞག་ཆོག་རེད་འདུག 钻石 ཟེར་མི་དེ 现代矿物学 གི་དེ་ནི་ད 宝石学 矿物学 སོགས་ལ་སོགས་པ་དེ་བྱས་དུས་དེ 钻石 ཟེར་མི་དེ། འོ་དེ་འདྲ་ཅིག་མིང་བཏགས་བཞག་ཆོག་རེད་འདུག་དེ་ཅི་ཡང་དུ་དེ་括号 ནང་ལ་བཞག་ད་ལྟ་དེ་ཡིན་གཅིག་མིན་གཅིག་དེ་ཀྲུང་ཡིག་གི་མིང་དེ་སྔོན་ལ་བཞག་པ་དང་现代 གི་མིང་དེ 括号 ནང་བཞག་པ་དེ་འདྲ་ངེས་གཏན་ཆེ་མེད། མིང་འབོད་ཆེ་བ་དེ་དེ་ནི་སྔོན་ལ་བཞག་ཨ་ནི། ད་ཅིག་གང་ལྟར་འདི་མིང་དེའི་འགྲེལ་པ་ལ་དེ་འདྲ་ཅིག་བྲིས་བཞག་པ་ལ་括号 ནང་བྲིས་བཞག་པ་དེ་དེ་ནི་དོན་གཅིག་མིང་གི་རྣམ་གྲངས་ཡིན་པ་དེ་ཚོ་ལ་ ད་དེ་འདྲ་བྱེད་ཀྱི་ཡོད། མི་ཚད་ད་ཡང་ང་ཚོ་དེ་ཁ་ཤས་དེ་དེ་ཡིག་ཞིག་བྱས་ཡོད། ད་སྔོན་མ་ང་ཚོའི་སློབ་དེབ་དེ་ཚོ་ནང་མིང་དཔེ་ཆ་འདིའི་ནང་ལ་བྲིས་བཞག་པ་དེ་དང་དཔེ་ཆ་འདིའི་ནང་ལ་བྲིས་བཞག་པ་དེ་གཉིས་གཅིག་དེ་སྔོན་ལ་བཞག་གཅིག་དེ་ཁོག་ནང་ལ་བཞག་དེ་འདྲ་བྱས་བཞག་ཡོད། དེ་བྱས་དུས་དེ་ནི་ཁོ་རང་ཅ་ལག་ངོས་འཛིན་གཅིག་པ་མ་རེད་ན་དེ་ནི་དེ་ན་བཞག་དུས་རེད་མི་འདུག་འོ་དེ་འདྲ་བྱས་དུས་ད་དེ་ད་ལྟ་ཙན་ཞི་ཟེར་མི་དེ་དེའི་རྒྱ་ཡིག་གི་དེའི་གི་དབང་དུ་བཏང་ན་མིང་དངོས་དེ་ཅིན་ཀང་ཧྲི་ཡིན་ན་ཙན་ཞི་ཟེར་མི་དེ་མིང་གི་རྣམ་གྲངས་ཡིན་པའི་བཟོ་ལྟ་འདྲ་དེ་འདྲ་བྱུང་བ་ལ་ཁོག་ནང་བཞག་དེ་འདྲ་བྱས་ཡོད། དེ་ནི་ད་དེའི་ཡི་གེ་གསར་ལྷོག་བཞག་པ་དེ་ལ་ཏིང་ཡི་གེ་དེ་རེད། ད་དབྱིན་ཇི་གི་དེ་གསར་ལྷོག་དགོས་མི་འདུག་ཤེས་ཐིག་ཟེར་གི་རེད་བ། འདིའི་འབྱུང་ཁུངས་དང་ངོས་འཛིན་ཐད་སྔར་གྱི་བསྟན་བཅོས་རྣམས་སུ་བཛྲ་ཞེས་པའི་སྒྲ་ལས་བསྒྱུར་བའི་རྡོ་རྗེ་ནི་དྲང་སྲོང་ཞོ་འཐུང་གི་རུས་པ་ཡིན་པའི་གཏམ་རྒྱུད་མང་པོ་ཡོད་པ་ཞི་བ་དྲི་མེད་བཤེས་སྤྲིང་སོགས་ལས་གསལ་ཞིང་། དེ་དག་གི་གཏམ་རྒྱུད་རྣམས་དོན་དངོས་ཡིན་མིན་བརྟག་པའི་གནས་སུ་མཆིས་ཀྱང་། རྡོ་རྗེ་གི་ལོ་རྒྱུས་དེ་ཚོ་དེ་ནི་ད་བསྟན་བཅོས་མང་པོ་ནང་ལ་དེ་འདྲ་བཤད་པ་དེ་རེད། དེ་ནི་ད་ལྟ་དྲི་མེད་བཤེས་སྤྲིང་ནང་ན་དེ་ཚོ་རྡོ་རྗེ་གི་ལོ་རྒྱུས་དེ་ཚོ་རྒྱས་ཤིང་རྒྱས་པ་དེ་འདྲ་ཡོད། འདིའི་ལོ་རྒྱུས་དེ་ཚོ་དེ་ནི་སྔོན་གྱི་རིགས་རྒྱུད་ཀྱི་གཏམ་རྒྱུད་ཟེར་དགོས་ན་འདྲ། ད་སྔོན་གྱི་བསྟན་བཅོས་དེ་ཚོ་ནང་ཡོད་བསྡད་པ་དེ་རེད། ད་ལྟ་ང་ཚོས་དེ་ནི་སྨན་ལ་བཏང་རྒྱུ་གི་ཙན་ཞི་ཟེར་མི་དེ་རྡོ་རྗེ་ཕ་ལམ་ཟེར་བཏང་གི་ཡོད་ཟེར་མི་དེ་ཡིན་ན་དེ་ནི་ད་དྲང་སྲོང་ཞོ་འཐུང་གི་རུས་པ་དེ་འདྲ་ཆོས་ནི་རེད་མི་འདུག་ཟེར་མི་འདི་འདྲ་པོ་ད་ངས་ཁྱེད་རྣམ་པ་ལ་ཞུ་རྒྱུ་དེ། རྡོ་རྗེ་དེ་དེ་ནི་རིན་པོ་ཆེ་གཞན་ལས་སྲ་བ་དང་། དེ་ནི་རིན་པོ་ཆེ་གཞན་ཐམས་ཅད་ཕར་གཅོད་པར་ནུས་པ་དང་། དེ་ནི་པད་དཀར་ཆུན་པོ་དང་དེ་ཚོ་ནང་ལ་གསུངས་བཞག་པ་དེ་ཚོ་དེ་བྱས་ཡོང་བའི་སྐབས་སུ་ལ་ད་ལྟ་ཙན་ཞི་དེ་ང་ཚོ་རེད་འདུག་ནི་རེད། དེ་རེད་ཡོང་དུས་དེ་ནི་ད་རེས་ང་ཚོ་གི་དྲང་སྲོང་ཞོ་འཐུང་གི་རུས་པ་ཡིན་གསུངས་བསྡད་པ་དེ་ད་ང་ཚོས་ཨོ་དེ་དྲང་སྲོང་ཞོ་འཐུང་གི་རུས་པ་རེད་མི་འདུག་དེ་ནི། ད་དེ་མིན་ཆོས་ནི་མ་རེད་ཟེར་བཤད་དགོས་ན་ད། ད་ལྟ་དངོས་པོ་ཁོ་རང་མིག་གིས་རྙེད་འདུག་རྒྱུ་ཡོད་པ་ལེན་འདུག་རྒྱུ་ཡོད་པ་དེ་ནི་སྐྱེལ་འདྲེན་བྱས་འོང་དུས། དེ་ནི་དྲང་སྲོང་དུ་མི་དགོས་ད་སྲོག་ཆགས་ཀྱི་རུས་པ་ཆོས་ནི་མ་ཡིན་པ་དེ་འདྲ་བྱས་འོང་འདུག་དུས་ད་ངས་ཁྱེད་རྣམ་པ་ལ་ཞུ་འདུག་ཡ། འབྱུང་ཁུངས་དེ་ཚོ་ལ་དེ་འདྲ་བ་མང་པོ་ཡོང་གི་འདུག་སྔར་གྱི་བསྟན་བཅོས་དེ་ཚོ་ནི་དེ་ནི། འབྱུང་ཁུངས་དེ་ཚོ་ལ། སྐྱེས་འདུག་རྒྱུ་ཡོད་མི་མང་པོ་རེད། རྒྱ་ནག་གི་ཙན་ཞི་ཞེས་པ་འདི་ཉིད་རིན་པོ་ཆེའི་ནང་ནས་སྲ་ཚད་མཐོ་ཤོས་ཡིན་པ་དང་། གཞན་གང་གིས་ཀྱང་མི་ཐུབ་པའི་རྡོ་རྗེ་ཕ་ལམ་མོ། དེང་དུས་རིན་ཆེན་རིགས་ལ་ཞིབ་འཇུག་བྱེད་པ་པོས་ཀྱང་སྤྱི་ལོའི་སྔོན་གྱི་300་ལོར། གནའ་བོའི་རྒྱ་གར་དུ་རྡོ་རྗེ་ཕ་ལམ་བྱུང་ཚུལ་གསལ་བས། དེ་དང་ད་བར་ལོ་ངོ་5000་ལྷག་ཙམ་འགྲོ་བའི་མིའི་རིགས་ཀྱི་རྡོ་རྗེ་ཕ་ལམ་ངོས་འཛིན་བྱུང་ནས་དུས་ཡུན་རིང་པོ་ཕྱིན་པ་མ་ཟད། འདི་ནི་རིན་པོ་ཆེའི་རྒྱལ་པོ་ཡིན་པ་དང་། གཞན་གང་གིས་ཀྱང་མི་ཚུགས་ཤིང་། གཞན་ཐམས་ཅད་གཅོད་པར་ནུས་པ་ནི། ད་འདི་གཞན་ཐམས་ཅད་ཟེར་འདུག་མི་དེ་ཡང་གོ་བ་དེ་དེ་ལེན་དགོས་པས། དེ་ནི་རིན་པོ་ཆེ་གཞན་ཐམས་ཅད་ལ་གོ་བ་ལེན་དགོས། སྲ་ཚད་མཐོན་པོ་ཡིན་པའི་རིན་པོ་ཆེ་དེ་ཚོ་དེ་ནི་ཁོ་རང་གིས་གཅོད་ནུས་པ། ཁོ་རང་དེ་གི་ཕར་གཅོད་མི་ཐུབ་པ། དེ་མི་ཚད་དེ་ནི་ང་ཚོ་ད་འདི་གཞན་ཟེར་དུས་དེ་མིན་གང་ཟག་གཞན་དང་། དེ་ནི་སྲོག་ཆགས་གཞན་དང་། དེ་འདྲ་ལ་སོགས་པ་ལ་ཅི་བསམ་བློ་གཏོང་འདུག་ས་ཅི་མི་འདུག་རིན་པོ་ཆེ་ཐམས་ཅད་ནང་ནས་ཁོ་རང་དེ་ནི་སྲ་ཚད་མཐོ་ཤོས་ཡིན་པ་དེ་ཡང་། གཅོད་པར་ནུས་པ་ནི་རྒྱལ་སྤྱིའི་ཐོག་ངོས་འཛིན་གཅིག་གྱུར་ཡིན། འདི་རང་བྱུང་གི་འབྱུང་བ་དང་ཁྱད་པར་དུ་རྡོ་བརྐོས་ཆེན་པོ་འབྱུང་བ་ནི་དཀོན་ཅིང་རིན་ཐང་ཆེ། འབྱུང་ཁུངས་ནི་རྡོ་སོལ་དང་སོལ་རྡོ་ལས་བྱུང་བ་སྟེ། ད་འདིའི་ཐོག་ནས་ད་ནི་ ད་ལྟ་དེ་གཉིས་རྦད་དེ་གབ་ཆེ་ལོག་འགྲོ་རེད། དྲང་སྲོང་ཞལ་མཐོང་གི་རུས་པ་མ་ཡིན་པ། དེ་ནས་ལྷག་པར་དུ་འདི་རྡོ་སོལ་དང་སོལ་རྡོ་ལས་བྱུང་བ་ཡིན་ཟེར་དུས། ཁོ་རང་འབྱུང་ཁུངས་དེ་ཡང་དེ་ནས་རྡོ་རིགས་ཀྱི་ནང་ནས་ད་གོ་གནས་དམའ་ཤོས་འདྲ་ཅིག་མ་ཡིག་ཟེར་མི་ད་དེ་ནས་སེན་མོ་སེན་མོ་ཟེར་མི་སོགས་དེ་རིན་ཐང་ཅན་མེད་མོད་ཀྱི། ད་དཔལ་འབྱོར་གྱི་རིན་ཐང་ད་ཡོད་ལེ་རེད། ད་སོ་བཟོ་ལས་ཐོག་ལ་བེད་སྤྱོད་ཡོད་ལེ་རེད་དེ། རྡོ་སོལ་རིན་པོ་ཆེ་མ་རེད། ཐ་ན་ཡང་རིན་པོ་ཆེ་ནི་གཅིག་གི་ནང་ནས་ཐོན་པ་རེད་མི་འདུག་དེ་འདྲ་བྱས་དུས་ཁོ་རང་འབྱུང་ཁུངས་དེ་དམའ་པོ་འདྲ་བྱས། དེ་འདྲའི་ཚེ་ད་ལྟ་ཨེམ་ཆི་རྒན་པ་ཐམས་ཅད་ཕར་ཤོད་དུས་ད་ལྟ་རྡོ་རྗེ་ཕ་ལམ་ཟེར་མི་འདུག་ད་ནི་རྡོ་སོལ་གྱི་ནང་ནས་བྱུང་བ་རེད་དོ་ཟེར། ཧ་ཡིན་མདོག་མེད་སོང་། དེ་འདྲའི་འབྱུང་ཁུངས་ནི་རྡོ་སོལ་དང་སོལ་རྡོ་སོགས་ལས་བྱུང་བ་སྟེ། དེ་ཡང་ས་འོག་གི་ཤིན་ཏུ་མཐོ་བའི་ཚ་ཚད་དང་ཤིན་ཏུ་ཆེ་བའི་གནོན་ཤུགས་ཀྱིས་བཙིར་བའི་འབྱུང་བ་ཡིན་པས། གྲུབ་ཆ་གཙོ་བོ་ཡང་ཐཱན་ཞེས་པ་དེ་ཡིན་པས། དེང་དུས་མིས་དེའི་རྒྱུ་མཚན་ལ་བརྟེན་ནས་གཏེར་རྡོ་བཙིར་ཏེ། དེ་ལས་རྡོ་རྗེ་ཕ་ལམ་འདོན་གྱི་ཡོད་པས། མིས་བཟོས་ཕ་ལམ་ཞེས་གྲགས། འདི་ད་ལྟ་ང་ཚོ་天然钻石ཟེར་མི་དེ་ད། ད་人造金刚石ཟེར་མི་དེ། 人造金刚石ཟེར་མི་དེ། 人造བྱས་ན་དེ་ནི་ཁོ་རང་རྫས་གཞན་མཉམ་དུ་བསྲེས་ནས་དེ་འདྲ་བྱས་ཡོང་རྒྱུ་རེད་མི་འདུག་ད་རེས་རྡོ་སོལ་གྱི་དེ་ད་ཁོ་རང་གི་གྲུབ་ཆ་ཡོད་པ་གི་དེ་བཙིར་ནས་ལེན་ཡོང་རྒྱུ་རེད་འདུག་དེ་སྔོན་མ་ད་ལྟ་དེ་ཚོ་ཕལ་ཆེར་ལྟ་རྒྱུ་ཡོད་ཀྱི་རེད། སྔོན་མ་专题片ཅིག་རྦད་དེ་ཡོད་རེད། རྡོ་སོལ་ནང་ནས་དེ་ནས་བཙིར་ནས་ད་རྦད་དེ་ལྐོག་བན་མཐོན་པོ་གི་ད་རེས་བསགས་ཚར་དུས་དེ་ནས་ཁོ་རང་ལོ་མང་པོ་ནས་དེ་ལྕགས་ཀྱི་དེ་འདྲ་ད་དེ་བྱས་ཚུར་ཡར་ལས་དེ་གི་བཙིར་འགྲོ་འདུག་བ། ཨ་ནི་བཙིར་ཚར་དུས་ད་གི་རྡོ་སོལ་དེ་སྲབ་མོ་འདྲ་ཅིག་ལ་ཆགས་འགྲོ་གི། ད་སྲབ་མོ་ཟེར་ན་ཅི་དེ་སྒོར་སྒོར་རྡོག་རྡོག་ཅིག་ལ་ཆགས་འགྲོ་གི། ཨ་ནི་གང་ཚང་ཁོ་རང་ཚད་གཞི་དེ་ག་རེ་ཟེར་སླེབས་དགོས་དེ་བྱུང་ཚར་བའི་སྐབས་སུ་དེ་ནི་མར་དྲངས། དྲངས་ཚར་དུས་དེ་ནི་ཐོ་བ་རྒྱག་མར་ག་ལེ་རྡུང་འདུག་དུས་དེ་ནི་དེའི་ནང་དེ་ནི་ཉལ་ཙི་གི་རྦད་དེ་ག་ལེ་ག་ལེ་ཁོ་རང་དེ་ནི་ཕ་ལམ་ཞིབ་ཞིབ་དེ་སོ་ཚུར་བཏོན་འགྲོ་གི་འདུག་དེ་འདྲ་ཅིག་བཏོན་ཆོག་གི་འདུག་དེ་བྱས་དུས་ད་རྡོ་རྗེ་ཕ་ལམ་དེ་འབྱུང་ཁུངས་དེ་དེ་ནི་རྒྱལ་པོ་གི་འབྱུང་ཁུངས་དེ་ཤིན་ཏུ་དམའ་པོ་འདྲ་ཅིག་ཐ་ན་རིན་པོ་ཆེ་མཐོན་པོ་ཅིག་གི་ནང་ནས་ཐོན་ཡོང་བ་ཡང་མ་ཡིན་པ་དེ་འདྲ་ཅིག་རེད། དེ་ཡང་འཇིག་རྟེན་ཐོག་གི་ས་གནས་དང་རྒྱལ་ཁབ་ཕལ་ཆེ་བ་ནི། ད་འདི་ནང་ན་ང་གི་འཇིག་རྟེན་ཐོག་གི་ཟེར་མི་དེ་དེ་ནི་ད་ལྟ་世界上ཟེར་མི་དེ་དེ་བྱས་ཡོད། ད་དེ་ཆོ་ཚང་མ་དེའི་ནང་འདུས་བསྡད་པ་ན། ས་གནས་དང་རྒྱལ་ཁབ་ཕལ་ཆེ་བ་ནས་ཚད་འདྲ་མིན་གྱི་ཕ་ལམ་ཐོན་མྱོང་ཞིང་། ཁྱད་པར་དུ་ཧྥེ་གླིང་གི་སྦོ་ཙི་ཝ་ན། ཀྲ་ཡེར། ཨང་གོ་ལ། ཐང་ཟ་ནི་ཡ་སོགས་ནས་ཐོན་ཚད་ཆེ་བའི་ཡུལ་ཡིན་པ་དང་། ཧྥེ་གླིང་ལྷོ་མའི་ཨ་ཀྲ་ནི་ཡ་ནི་འཇིག་རྟེན་ཐོག་གྲགས་པའི་ཕ་ལམ་ཐོན་ཁུངས་ཡིན། དེ་བཞིན་རྒྱ་ནག་གི་ས་གནས་མང་པོ་ཞིག་ནས་ཀྱང་ཐོན་མྱོང་བ་མ་ཟད། རང་ལྗོངས་ནས་ཀྱང་འགའ་ཞིག་ཐོན་མྱོང་བར་བཤད། ད་དེ་དངོས་གནས་རང་ལྗོངས་ནས་ཐོན་པ་དེ་ད་ལྟ་钻石ཚད་དང་ལྡན་པ་དེ་འདྲ་ཡིན་མིན་དེ་ཅིག་ཤེས་མ་སོང་། ཐོན་ན་ཐོན་མི་ཆོག་པ་དེ་འདྲ་རེད་མི་འདུག་དེ་སྔོན་མ་报道ནང་ལ་དེ་འདྲ་ཡོད་པ་དེ་འདྲ་རེད་འདུག་དེ་ནས་ཡང་ད་ལྟ་ང་ཚོ་དེ་ཀོ་རེན་ཛ་དེ་རྡོ་རྗེ་ཕ་ལམ་རེད་ཟེར་དེ་འདྲ་བྱས། ཀོ་རེན་ཛ་རྡོ་རྗེ་ཕ་ལམ་སྨན་པ་ཡིན་གསུངས་པ་དེ་བྱས་ཡ་དུས་དེ་ནས་མི་མང་པོ་ཅིག་གིས་ང་ཚོའི་ས་ལ་རྡོ་རྗེ་ཕ་ལམ་ཡོད་རེད། རྡོ་ག་ལ་འབྱར་དུ་ཡོད་རེད་ཟེར་དེ་འདྲ་གསུང་མི་ཡོང་གི་འདུག་དེ་སོགས་ལ་ཕར་ཚུར་ནོར་གི་འོང་ན་མི་ཤེས་ཏེ། དེ་ནས་ད་བོད་ཀྱི་ས་ཆ་ལ་དེ་རྡོ་སོལ་གྱི་གཏེར་ཁ་ཡོད་ས་མང་པོ་རེད། ཅེས་ཐོན་ན་ཐོན་མི་ཆོག་པ་དེ་འདྲ་རེད་མི་འདུག་མཚན་ཉིད་ནི་ངོ་བོ་ཤིན་ཏུ་སྲ་བ། ཆེ་ཆུང་ངེས་མེད། དབྱིབས་ཕལ་ཆེར་རྒྱ་མདུད་དམ་རྒྱ་གཞོགས། རྒྱ་མདུད་ཟེར་མི་དེ་ད་ང་ཚོ་དེ་རྒྱ་མདུད་ཀྱི་མདུད་པ་དེ་ཁྱེད་རྣམ་པ་གིས་ཤེས་ཡོད་ཀྱི་རེད། ཨོ། ད་དེ་འདྲ་ཅིག་རྒྱག་གི་རེད། ད་རྒྱ་མདུད་ཀྱི་དབྱིབས་དེ་ཕར་མདོར་བསྡུས་བཟོ་ཡོད་དེ་དང་པོ་གྲུ་བཞི་ཅིག་བཟོ། གྲུ་བཞི་དེ་གི་ཟུར་ཚང་མ་ཕར་བཀོག་ཡོད་དེ་རྒྱ་མདུད་དབྱིབས་རེད་གསུངས་ནི་རེད། དེ་ནས་ད་ལྟ་ཀྲུང་གོ་ཅེ་ཟེར་མདུད་པ་རྡོག་རྡོག་ཅིག་ཡང་ཅིག་རྒྱག་རྒྱུ་ཡོད་ཨ། ད་དེ་ཚོ་རྒྱ་མདུད་ཟེར་རྒྱ་ཡི་མདུད་པ་ཟེར་གི་ཡོད་ས་རེད། དེ་ཟེར་རྒྱུ་དེ་དེ་ནས་ད་ལྟ་ཕུར་པ། ཕུར་པ་དེ་ཚོ་ལ་དེ་ནས་རྒྱ་མདུད་ཟེར་ཡོད་པ། ད་དེའི་དབྱིབས་འདྲ་ཅིག་ད་རྒྱ་སྐད་ཡིན་ན་གཏོར་མའི། གཏོར་མའི་མཐིལ་དེ་འདྲ་རེད་འདུག་མེ་མཛེ་མང་པོ་ཡོད་པ་དེ་འདྲ། དེ་ནས་བརྒྱད་གཞོགས་ཟེར་ནོ་དེ་ལན་བརྒྱད་ཅན་དེ་འདྲ། ད་ཟུར་གསུམ་གཏོར་གཟུགས། ཚ་ཚ་མཇུག་ལྡོག་གི་དབྱིབས་དང་སྙིང་དབྱིབས་ཟླུམ་ལེབ་སོགས་སྣ་ཚོགས་ལ། ད་དབྱིབས་དེ་ཚོ་ཁྱོན་ནས་འབྲི་ཐུབ་ཀྱི་མི་འདུག་དེ་མང་པོ་ཞེ་པོ་རེད་ཚར་དུས། དབྱིབས་དང་ཁ་དོག་འདི་ཚོ་ང་ཚོ་ཅིག་ཁོ་རང་གི་ངོ་མ་འདྲ་ཅིག་གཟུགས་དབྱིབས་དེ་ཡིད་ཡུལ་ལ་ཤར་བ་ཅིག་ང་ཚོས་དེ་ཡི་གེ་ནང་ལ་འབྲི་ཤེས་ཀྱི་མི་འདུག་དེ་ང་ཚོས་ད་གཅིག་ནི་ང་རང་གི་ཆུ་ཚད་རེད་འདུག་དེ་ནས་གཉིས་ནི་ང་ཚོ་དེ་འདྲ་ཐ་སྙད་དེ་སྔ་མེད་བསྡད་པ་དེ་འདྲའི་ཕལ་ཆེར་ཁ་ཤས་དེ་འདྲའི་འོང་ཡོད་ས་རེད། རྒྱ་སྐད་ལ་དེ་འདྲ་རེད་ཤག་ད་དབྱིབས་དེ་ཆུ་ཤིང་དང་ཧྥང་ཤིང་དང་ཅིག་ཅིག་ཟེར་དེ་འདྲ་ཅིག་མང་པོ་ཅིག་བྲིས་ཚར་དུས། དེ་ནས་ཡང་ཅིག་ཁོ་རང་ཅ་ལག་གཞན་དག་ལ་དཔེ་བལྟས་ནས་ད་དེ་གི་ཤིང་འདི་གི་ཤིང་ཟེར་ཡང་དཔེ་བཞག་འདུག་དགོས་པ་དེ་འདྲ་རེད་འདུག་ད་ང་ཚོའི་འདི་འདྲ་འདྲ་པོ་ཡིན་ན་ད་ནི་གཏོར་གཟུགས་ཟེར་མི་དེ་ད་གཏོར་མ་གི་གཟུགས་འདྲ་པོ། རྩ་གཅིག་ཁྲ་རྩེ་གཅིག་སྦོམ། མ་ཚོ་ད་རྩ་སྦོམ་རྩེ་ཁྲ་དེ་འདྲ་རེད་དེ་འཇོག་དེ་སོགས་ལ། འོ་ཚ་ཚ་མཇུག་ལྡོག་གི་དབྱིབས་ཟེར་མི་དེ་ལ་ད་ཚ་ཚ་ཟེར་མི་དེ་ད་ལྟ་ཚ་ཚ་ཚང་མ་གིས་ཤེས་རེད་བ། འོ་ད་དེ་གི་དབྱིབས། ད་ནི་སྙིང་དབྱིབས་ཟེར་མི་དེ་ད་ཤིང་ཤིང་ཟེར་མི་ད་ཟླུམ་ལེབ་སོགས་སྣ་ཚོགས་ལ་ངོས་བརྒྱད་དང་ངོས་12་སོགས་ཅི་རིགས་འབྱུང་བ། ཕྱོགས་ནས་ཤེལ་ལྟར་དྭངས་ཤིང་ཁ་དོག་གཞན་མེད་པ། གྲུབ་ཆ་གཞན་འདྲེས་ཚད་ཀྱི་དབང་གིས་འགའ་ཞིག་ལ་སེར་ཉམས་དང་ཁམ་བཞི། འོ་ཁ། སྔོན་པོ། ལྗང་དཀར། འོ་ཁ་ཟེར་མི་དེ་ད་དཀར་པོ། འོ་མ་གི་མདོག་འདྲ་པོ་འདྲ་ཅིག་ད་ལྷ་བཟོ་གི་དེ་ཚོ་ལ་ཚོས་གཞི་དེ་ཚོ་ལ་ཡང་ཁ་དེ་མང་པོ་ཟེར་གི། འོ་ཁ། ལྗང་ཁ། མོན་ཁ། མཐིང་ཁ། སྤང་ཁ་ཟེར། ཁ་རང་ཟེར་གི་འདུག་དེ་ནི་ད་དེ་འགྲེལ་བཤད་རྒྱག་དགོས་ན་ག་འདྲ་རེད་འདུག་ཟེར་ན། ད་རེས་དེ་ལ་དཔེ་བླངས་ནས་དེ་འདྲ་བྱས་བཞག་འཇོག་གི་ཁ་དོག་དེ་ཟེར་ནས་དེའི་ཁ་དེ་རེད་འདུག་ད་འོ་ཁ་ཟེར་དུས་འོ་མའི་མདོག་འདྲ་པོ། སྔོན་པོ། ལྗང་དཀར། རྒྱ་སེ་མདོག་སོགས་ཅི་ཡང་འབྱུང་སྲིད་ཅིང་། འགའ་ཞིག་རེ་རེ་ལ་ཡང་ཁ་དོག་འདྲ་མིན་དང་འཇའ་འོད་འབྱུང་བ་སོགས་པར་རིས་གཉིས་པ་ལྟ་བུའོ། གྲུབ་ཆ་གཙོ་བོ་ནི་ཐང་ཡིན་ཞིང་། ད་དེའི་སི་ཟེར་མི་དེ་ཐང་རེད་འདུག་སྲ་ཚད་10། ད་སྲ་ཚད་དེ་མཐོ་ཤོས་ཡིན་ཟེར། དེ་ནི་ཁོ་རང་གི་ཕར་བརྡར་ཐུབ་པ་ལས་ཁོ་རང་གཞན་གྱི་ཚུར་བརྡར་ཐུབ་པ་ཁྱོན་ནས་མེད་ཟེར་དེ་འདྲ་ཟེར་གི། དེ་ནི་ཡང་ཁོ་རང་ལྕགས་གོང་བྱེད་དུས་ཁྱེད་བརྡར་ཐུབ་མི་དེ་འདྲ་ཨེ་ཡོད་མི་ཤེས་ཏེ། དེ་རེད། ད་དེ་སྲ་ཚད་མཐོ་ཤོས་རེད། 10། ཧྲི་ཏོ། རྡོ་རྗེ་ཁུ་བསམ་གཏན་སི་ཏྲི་བསམ་གཏན་འུ་ཡོད་པ། དེ་ལྗིད་དེ་ཆེན་པོ་ཆེ་མ་རེད། ཡང་པོ་རེད། ཤིན་ཏུ་སྲ་བའི་ཚད་འཛིན་ས་སྟེ། མི་ཤིགས་པ་རྡོ་རྗེ་ལྟ་བུ་དང་། མི་འགྱུར་བ་ནམ་མཁའ་ལྟ་བུའི་ཞེས་དང་། སྲ་བ་རྡོ་རྗེའི་གོ་ཁྲབ་འདྲ་བ་ཞེས་པ་སོགས་ལྟ་བུ། གཞན་གང་གིས་ཀྱང་བཅད་ན་མི་ཆོད། བརྡར་ན་མི་འཛད་པ་སྟེ། ད་དེ་དེ་སྔ་བསྟན་བཅོས་ཐམས་ཅད་ནང་ལ་བརྡུངས་ན་མི་འཇིག་པ་དེ་གསུངས་འདུག་འདི་ངས་ད་སོབ་བཞག་པ་ཡིན། བཅད་ན་མི་ཆོད། བརྡར་ན་མི་འཛད་པ་དེ་གཏན་འཁེལ་རེད་འདུག་དེ་ནས་བརྡུངས་ན་མི་ཞིག་པ་དེ་ད་རེད་མི་འདུག་འདི་བྱེད་དུས་ད་ལྟ་ང་ཚོ་རྒྱ་སྐད་ལ་硬度ཟེར་མི་གཅིག་དང་强度ཟེར་མི་གཅིག་གཉིས་ཡོད། ད་钻石དེ་硬度མཐོ་པོ་རེད་དེ་强度མཐོ་པོ་རེད་མི་འདུག་དེ་བརྡུངས་ན་ཆག་འགྲོ། ང་གི་འདིའི་ནང་ལ་ད་སྲ་མཁྲེགས་གཉིས་དེ་ལ་ཁྱད་པར་ཅིག་ཕྱེ། ད་ཆང་དུག་ཟེར་མི་དེ་མཁྲིས་ཚད་ཡིན་ཆ་བྱས་དེ་བྱས་ལ་འདིའི་ནང་ནས་ད་དེ་ལུས་སོང་རེད། ཨོ། ད་ལྟ་ང་ཚོ་སྤྱིར་བཏང་གོ་བ་ལེན་དུས་དེ་འདྲའི་བྱེད་ཀྱི་ཡོད། སྲ་ཞིང་མཁྲེགས་པ་ཟེར་དུས་ད། གཡུག་གཡུག་ཡིན་དུག་གཡུག་གཡུག་ཆང་དུག་དང་དེ་འདྲ་ཡིན་པ་ན་ཅིག་གོ་བ་ལེན་དགོས་གི། ད་འདི་རྡོ་རྗེ་ཕ་ལམ་ལ་གང་ལྟར་ཆང་དུག་མཐོ་པོ་རེད་མི་འདུག་རྗེས་མ་ཁྱེད་རྣམ་པ་ཚོད་ལྟ་བྱེད་དུས་བརྡར་ན་ཆོག་གི་འདུག་ད་ནི་བཅད་ན་ཆོག་གི་འདུག་དེ་ཁོ་ཧ་གོ་ལེ་རེད། ད་གདོང་ནས་ཚོད་ལྟ་མ་བྱས་མི་ཚེ་དེ་ནི་སྨན་རྒྱག་རྒྱུ་ཡིན་ན་གདོང་ཚོད་ལྟ་བྱས་ན་ཆོག་གི་རེད་མི་ཚེ། ད་ཅིག་ཉོ་རྩིས་བྱས། ངས་ཚོད་ལྟ་བྱས་ཁོ་ཞིག་གི་ད་དེ་ཡང་དེ་ནི་ཆ་འདྲ་ཤོར་དེ་ནི་ད་དེ་ཚོ་དེ་རིན་ཐང་སྤྲད་དགོས་པ་འོང་ས་རེད། འོ་དེ་འདྲ་རེད་ཤག་གཟི་དང་ཁྱུང་ལ་སོགས་པ་སྲ་བའི་རིན་ཆེན་རིགས་རྣམས་གཅོད་ཅིང་། ཕྱོགས་ཀུན་ནས་ལྡོག་འོད་འཕྲོ་བའི་ཉིན་བྱང་གང་ནས་བལྟས་ཀྱང་འོད་ཆེམ་ཆེམ་བྱེད་པ། འགའ་ཞིག་ལ་ནང་དུ་རྡོ་སོབ་ཅུང་ཟད་ཡོད་པ། རྡོ་སོབ་དེ་ངས་དེ་ཉིད་ཞུས་ཡོད་རེད་རོ། རྡོ་སོབ་ཟེར་མི་དེ་རྒྱ་སྐད་ལ་ཇེ་ལི་ཟེར་གི་རེད། ད་ཁྱེད་རྣམ་པ་ཞུས་ཡོད་ལེ་མ་ད་ངས་འདི་ག་ས་ག་ལ་འདྲ་ཅིག་ཁྲིད་དེ་བྱས་བསྡད་དུས་ད་དེ་ཚོ་ཞུས་ཚར་སོང་ཙང་། ད་ཡང་བསྐྱར་ཡང་བསྐྱར་བཤད་མ་བཤད་གཅིག་པ་རེད་བསམ་བསམ་ཁ་ཤས་ཞུ་རྒྱུ་ལྷག་འགྲོ། ཁ་ཤས་དེ་བཤད་རྒྱུ་མ་བྱུང་སང་བཤད་དུས་བཤད་ཚར་བ་ལ་ཡང་བསྐྱར་བཤད་བསྡད་མི་ནུས་ཅིག་ཆགས། འདིའི་ནང་རྡོ་སོབ་ཟེར་མི་དེ་དེ་ནི་རྒྱ་སྐད་ལ་ཇེ་ལི་ཟེར། ཇེ་ཧྥང་གི་ཇེ་དེ་ད་ལི་ཡུག་གི་ལི་དེ། 半解离 དང་全解离 དང་། ད་ཅུང་ཡི་སོ་འདྲ་པོ་ཡིན་ན་全解离 རེད། དེ་ནི་ཁོ་རང་ཆགས་དུས་རྡོ་སོབ་ཀྱི་ནང་ནས་ཆགས་འགྲོ་གི་རེད། ད་ང་ཚོ་ད་ལྟ་ཨ་རི་ཁྱུང་དང་ཨ་འདྲ་ལ་སོགས་པ་གི་无解离 རེད། ད་ནི་མར་གདོང་ནས་ཆགས་སོང་ན། ཆགས་སོང་ན་ཁོ་རང་ག་ནས་ཁྱེད་ཁོ་ཆགས་འགྲོ་ལེ་རེད་མི་ཚེ་དེ་ནས་ཆགས་གི་རེད་བསམ་བསམ་ལམ་མེད་པ་དེ་འདྲ། འདི་བྱས་དུས་ད་ལྟ་རྡོ་སོབ་ཟེར་མི་གི་ཐ་སྙད་དེ་ཞིང་ཕྲན་དང་སོ་ནང་ལ་ཡོད་པ་དེ་འདྲ་རེད་འདུག་ལེགས་པ་འགའ་ཞིག་སྒྲོན་འོད་དང་གློག་ཞུ་སོགས་ཀྱི་འོད་དུ་ཁ་དོག་ཁམ་བཞི་དང་ཉི་འོད་དུ་ཁ་དོག་ལྗང་ཁུར་འགྱུར་བ་ལྟ་བུའི་འགྱུར་བའི་ཁ་དོག་དང་ལྡན་པ་བཅས་ལ། པད་དཀར་ཆུན་པོ་ལས། རིན་ཆེན་གཙོ་བོ་རྡོ་རྗེ་ཕ་ལམ་སྟེ། འདི་ནི་རྒྱ་མཚོ་དག་ལས་འབྱུང་ཞིང་འཐུལ། དབྱིབས་ནི་སྦྱང་མའི་མདེའུ་ལྟ་བུ་སྟེ། བྱེ་སྒོང་དག་གི་དབྱིབས་ཀྱང་འབྱུང་བར་བཤད། རྒྱུ་ནི་རྡོ་ཤེལ་ཤིན་ཏུ་དྭངས་པ་ལ། ལྗང་ལྟའི་ཉི་འོད་ཕོག་ཚེ་མུ་ཏིག་འདྲ། ཆེ་ཆུང་ངེས་མེད་སྣ་ཚོགས་འབྱུང་བ་དང་། དེ་ཉིད་ཕ་ལམ་ཡིན་མིན་བརྟག་པ་ནི། རྡོ་ཤེལ་འཇམ་པོའི་ངོས་ལ་བྲིས་པ་ན། རི་མོ་བྱུང་ན་ཤིན་ཏུ་བཟང་བ་སྟེ། འདྲེས་པར་མི་བྱེད་ཅུང་ཟད་འཛིན་ན་ངན། འདི་ནི་རིན་ཆེན་ཀུན་གྱི་གཙོ་བོ་ཡིན། འདི་ཡིས་མི་འཇོམས་རིན་ཆེན་གང་ཡང་མེད། ཅེས་སོ། ད་རིན་པོ་ཆེ་ཐམས་ཅད་ལ་དེ་ནང་བཞིན་གྱི་ཁ་གསལ་པོ་ཅིག་ཡོད་རོགས་བྱས། དེ་ནས་ང་ཚོའི་ངོས་འཛིན་ལ་ཡང་ཕན་ཐོགས་ཆེན་པོ་འབྱུང་ས་རེད་དེ། ད་པད་དཀར་ཆུན་པོ་ནང་ལ་རིན་པོ་ཆེ་མང་པོ་ཡོད་མི་འདུག་ངོས་འཛིན་ཡོད་པ་དེ་ཚོ་ལ་དེ་ནས་ཁ་གསལ་པོ་དང་དོན་དངོས་དང་མཐུན་པ་དང་དེ་འདྲ་འོང་རེད། འདི་འདྲ་པོ་ཡིན་ན་འདི་ནི་རྒྱ་མཚོ་དག་ལས་འབྱུང་ཞིང་འཐུལ་གསུངས་འདུག་མི་ཚེ་འབྱུང་གི་རེད་གསུངས་མི་འདུག་དེ་ནས་དབྱིབས་ནི་ད་སྦྱང་མའི་མདེའུ་ལྟ་བུ་དང་བྱེ་སྒོང་གི་དབྱིབས་ཀྱང་དེ་འདྲ། ད་钻石 ཟེར་མི་དེ་ལ་དབྱིབས་འདྲ་མི་འདྲ་མང་པོ་འབྱུང་བ་དེ་ངེས་གཏན་རེད། དེ་ནས་རྒྱུ་ནི་རྡོ་ཤེལ་ཤིན་ཏུ་དྭངས་པ་ལ་གསུངས་འདུག་འོ་དེ་རུས་པ་གི་མཚན་ཉིད་དེ་དེ་འདྲ་ཡོད་དགོས་གསུངས་མི་འདུག་འོ་དེ་འདྲ་རེད་ཡོང་དུས་དེ་ནས་ད་འདི་钻石 དེ་ཡིན་པ་དེ་ད་ལྟ་པད་དཀར་ཆུན་པོ་དེའི་ནང་ནས་ཁ་གསལ་པོ་ཅིག་མཐོང་འདུག་ཅེས་གསུངས། དབྱེ་བ་ཡང་དྲི་མེད་བཤེས་སྤྲིང་ནས། འདི་ལ་རིགས་བཞི་ཡོད་པའི་མཆོག་ནི་བཛྲ་བུ་ཧི་ར་ཞེས་ས་ལས་བྱུང་བ་ནི་མེས་མི་འཚིག་པ་དང་བརྡུངས་པས་མི་འཇིག་བཅད་པས་མི་ཆོད་བརྡར་བས་མི་འཛད་པ་ཡིན་ལ། རྡོ་རྗེ་ཆེན་པོ་ཡང་ཟེར་ཞེས་གསུངས་པ་ནི་རང་བྱུང་གི་ཕ་ལམ་ཡིན་ཞིང་། དེ་ཉིད་ལས་རབ་ནི་བཛྲ་ཤི་ལ་ཧི་ར་ཞེས་རྡོ་ལས་བྱུང་བ་སྟེ་ནུས་པ་སྔ་མ་ལས་ཅུང་དམན་པས་ མེས་བསྲེགས་ན་འཇིག་པར་ནུས་པ་མ་གཏོགས་ཡོན་ཏན་གཞན་གསུམ་སྔ་མ་ལྟར་རོ། གལ་ཏེ་ཆག་ནའང་བཅུད་ལ་དུམ་གསུམ་ཁོ་ནར་ཆག་གོ། འདི་ལ་རྡོ་རྗེ་ཆུང་བ་ཟེར་ཞེས་གསུངས་པ་ནི་མེ་བཟོའི་ཕ་ལམ་སྟེ་རིང་འཚོ་ཅིན་ཀང་སྟེ། འདི་གཉིས་མཚན་ཉིད་དང་གྲུབ་ཆ་སོགས་གཅིག་པ་ཡིན་པས་གཉིས་ཀ་ཕ་ལམ་དངོས་ཡིན། ཡང་དེ་གཉིས་ལས་འབྲིང་བ་བཛྲ་ཧི་རཎྜ་ཞེས་པ་དམར་སྨུག་དྭངས་ལ་རིན་ཆེན་གཞན་དྲ་གཅོད་ཐོགས་པ་མེད་པ་བཏོན་ནས་འབྱུང་བ་ཞེས་གསུངས་པ་ནི་པདྨ་རཱ་གའི་རིགས་དང་དེའི་སྐབས་སུ་གསལ་བ་རྐང་ཡུལ། འདི་གི་པདྨ་རཱ་གའི་སྐབས་སུ་འདི་བཞག་གི་ཡོད། རྒྱ་སྐད་ལ་རྐང་ཡུལ་ཟེར་གི། ཞེས་པ་སྲ་ཚད་དགུ་ལ་སླེབས་པ་ཞིག་སྟེ།